ད་དེའི་ནང་ལོགས་ནས་ང་རང་ཚོ་ཅིག་མི་རིགས་ཀྱི་བྱུང་སྟངས་འདྲ་པོ་ཅིག་དགེ་བཤེས་ལགས་ཀྱིས་འདུག་པ་རྒྱས་པོ་ཞིག་གསུངས་གནང་སོང་། ད་འོ་ན་ང་རང་ཚོ་བོད་ལ་ཡ་མཚོན་ན་ད་བོད་ཀྱི་བཙན་པོ་རིམ་བྱོན་གྱི་ཁག་ནང་ལོགས་ལ་ཡ་ཅིག་སྟོབས་འབྱོར་རྒྱས་ཤོས་ཟེར་བ་ལ་དེ་ཅིག་གང་གི་སྐབས་སུ་བྱུང་མྱོང་ཡོད་ནམ་ལ། ད་དཔེར་ན་དེ་ཆགས་པའི་གི་ད་ཁོ་རང་དེ་འདྲའི་སྟོབས་འབྱོར་རྒྱས་ཤོས་ཆགས་པའི་གི་ཐབས་ཤེས་ཡང་མིན་ན་ནུས་པ་མི་འདྲ་བ་གཙོ་བོ་ག་འདྲ་ཞིག་བཏོན་ཡོད་ནམ་ལ། ད་དེ་བོད་ཀྱི་ལོ་རྒྱུས་ཀྱི་འཕེལ་རིམ་ནང་ལོགས་ལ་ད་ཅིག་དཔལ་ཡོན་གྱི་སྤྱི་ཚོགས་ཟེར་དགོས་རེད་བ། ཚད་ལྡན་གྱི་སྤྱི་ཚོགས་ཀྱི་དུས་རིམ་ཅིག་རེད་འདུག་བ། མི་རིགས་ཀྱི་ལོ་རྒྱུས་བཤད་ཡོང་དུས་ད་ཐོག་མ་ཅིག་དུད་འགྲོ་གི་རང་བཞིན་དེ་ནས་དེ་དུད་འགྲོ་ལ་ཡ་མི་རྣམ་དཔྱོད་རྒྱས་ནས་ད་དེ་ཅིག་སྤྲེའུ་ནང་ལོགས་ལ་ཀླད་པ་གི་ནུས་པ་ཡར་རྒྱས་ནས་དེ་ནས་ཡ་ཅིག་མི་གི་འཕེལ་མང་པོ་ཅིག་ད་དེང་སང་ཚན་རིག་ཐོག་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་རེད། ད་ད་ལྟ་ང་ཚོ་བཙན་པོ་ལོ་རྒྱུས་བཤད་ཡོང་དུས་ད་མི་གི་ཡིན་པ་མ་ཚད་ཅིག་འཚོ་བ་གི་ཐོག་ནས་ཡང་རང་རྐྱ་འདྲ་པོ་འཕེལ་བསྡད་པའི་སྤྱི་ཚོགས་ཅིག་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་བཙན་པོ་ལོ་རྒྱུས་དེ་བཤད་ཡོང་དུས་ད་མགོ་འདྲ་པོ་བཙུགས་ས་གཉའ་ཁྲི་བཙན་པོ་རེད་བ། གཉའ་ཁྲི་བཙན་པོ་རེད། དེ་ནས་ད་ལྟ་ང་ཚོ་ཅིག་ལོ་རྒྱུས་བཤད་མཁན་མང་ཆེ་བ་གིས་ད་བོད་ཀྱི་བཙན་པོ་དུས་རབས་དེ་མངའ་ཐང་སྟོབས་ཤུགས་ཆེ་ཤོས་དེ་བཙན་པོ་སྲོང་བཙན་སྒམ་པོ་ནས་འགོ་ཚུགས་རེད། འོ་དེ་འགྲེལ་བཤད་རྒྱག་གི་རེད། དེ་ལ་རྒྱུ་མཚན་ཡོད་རེད། རེད་དེ་ད་ལྟ་ང་ཚོ་ལོ་རྒྱུས་མང་པོ་ཅིག་ཞིབ་བསྡུར་འདྲ་པོ་བྱས་ཡིན་ན་གཉའ་ཁྲི་བཙན་པོ་དེ་སྐབས་ལ་ཡང་དཔེ་ཁྱབ་ཁོངས་ཆེན་པོ་ཅིག་དབང་སྒྱུར་ཤུགས་ཆེན་པོ་ཅིག་གཅིག་གྱུར་གྱི་འོ་དེ་འདྲ་ཅིག་བྱུང་བསྡད་པ་རེད། དེ་ཡིན་པ་དེ་ཅི་རེད་ཟེར་ན་ཏུན་ཧོང་ཡིག་ཚང་རེད། དེ་འདྲར་བལྟས་པ་ཡིན་ན་རྒྱལ་ཕྲན་སིལ་མ་12་ཚང་མ་ཚུར་ཅིག་དབང་སྒྱུར་བྱས་པ། དེ་ཁ་གསལ་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནས་ཞང་ཞུང་ལོ་རྒྱུས་བལྟས་པ་ཡིན་ན་གཉའ་ཁྲི་བཙན་པོའི་སྐབས་སུ་ཡིན་ནའི་ཞང་ཞུང་གཉའ་ཁྲིའི་མངའ་འོག་ཏུ་ཡོད་པ་དེ་གཅིག་མཚོན་གྱི་འདུག་བ། འོ་དེ་སྐབས་དེ་དུས་ནས་ཚུར་ཅིག་རྨང་གཞི་འདྲ་པོ་ཆེན་པོ་ཅིག་ཆགས་བསྡད་པ། དེར་མ་གཏོགས་ཅིག་གཉའ་ཁྲི་བཙན་པོ་ཡིན་ན་ཡར་ཀླུང་གི་རྒྱལ་པོ་རེད་ཟེར་ཅིག་ལབ་བསྡད་རེད། དེ་ཕལ་ཆེར་དཀའ་ལས་འདྲ་པོ་ཁག་པོ་ཏིག་ཙམ་ཡིན་པ་འདྲ། ཞང་ཞུང་དེ་བཙན་པོ་གི་རྒྱལ་རབས་མངའ་ཁོངས་ལ་ཚུད་ཡ་དེ་ཁག་ཁ་ཤས་བྱུང་འདུག་བ། གཉའ་ཁྲི་བཙན་པོ་སྐབས་ལ་གཅིག་ཚུད། དེ་ནས་ཡང་ཕར་གཅིག་ཁོ་རང་གཅིག་བྱས་འོ་ཐུག་ཡོང་བསྡད་འདུག་བ་ལ། དེ་རེད། ད་གཙོ་བོ་ཤུགས་ཆེ་ཤོས་འདྲ་པོ་དེ་ད་གཅིག་སྲོང་བཙན་སྒམ་པོའི་སྐབས། སྲོང་བཙན་སྒམ་པོའི་སྐབས་ལ་ད་མཐོ་སྒང་འདི་ཧྲིལ་པོ་འདྲ་པོ་གཅིག་གྱུར་གྱི་འོ་དེ་བཙན་པོ་རྒྱལ་རབས་ཟེར་ཡ་དེ་བཙུགས་རེད་བ། ད་དེ་བཙན་པོ་རྒྱལ་རབས་བཙུགས་དུས་ད་གཡས་གཡོན་གྱི་རྒྱལ་ཁབ་ཚང་མའི་གི་ལོ་རྒྱུས་ནང་ལ་འཁོད་བསྡད་པ་ཅིག་རེད་བ། ང་ཚོ་ཤར་ཕྱོགས་འདྲ་པོ་ནི་རྒྱ་ནག་ཐང་རེད། ཐང་གི་ལོ་རྒྱུས་ནང་ལོགས་ལ་ནི་བོད་ཆེན་པོ་ཟེར་འཁོད་ཡོད་རེད་བ། རེད། ད་ཐོ་བོ་ཟེར། འོ་དེ་གི་བཙན་པོ་གི་ལོ་རྒྱུས་དེ་དཔེ་ཁ་གསལ་པོ་ཞེ་པོ་འཁོད་ཡོད་རེད། ད་དེ་སྲོང་བཙན་དེ་ད་གཅིག་གྱུར་ཆེ་ཤོས་ཅིག་རེད། རྒྱ་ནག་ལ་ཡིན་ན་གོང་མ་ཆིན་ཧྲི་ཧུང་གིས་རྒྱ་ནག་གཅིག་གྱུར་བྱས་རེད་བ། དེ་ནང་བཞིན་ཅིག་ད་བོད་ཀྱི་ལོ་རྒྱུས་ཐོག་ད་དེ་ལྟ་བུ་ཅིག་ཡོང་ཡག་དེ་ལས་དགོས། ད་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་འདུས་བསྡད་རེད་བ། འོ། ཕྱི་ནང་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་འདུས་བསྡད་རེད། ད་དེ་ཚོ་ང་ཚོས་རེ་རེ་ནས་འགྲེལ་བཤད་རྒྱབ་དགོས་ན་དཀའ་ལས་ཁག་པོ་རེད། དེ་ཡིན་ན་ཁོ་སྐབས་དེ་དུས་ཀྱི་ཐབས་ཤུགས་རང་བཞིན་ཅིག་ཆབ་སྲིད་ཀྱི་ཐབས་ཤུགས་རང་བཞིན་མང་པོ་ཅིག་ཡོད་རེད་བ། འོ་དེ་རེད། གཅིག་ཕྱོགས་གཅིག་ནས་མཐུན་པའི་ཕྱོགས་དེ་ཚོ་ཚང་མ་ལ་མནའ་འབྲེལ་གྱི་འབྲེལ་བ་བཙུགས་ཡག་གྲོགས་པོ་གི་འབྲེལ་བ་བཙུགས་ཡག་དེ་ནས་མི་མཐུན་པའི་ཕྱོགས་ལ་དེ་ཚོ་མཉམ་འབྲེལ་གྱི་སྒོ་ཁ་གཏད་བཅག་ཡག་ད་དེ་འདྲས་ཀྱི་ཐབས་ལམ་མང་པོ་ཞིག་དཔེ་ཆ་བཞག་ན་གཉའ་ཁྲི་བཙན་པོ་གི་ཡབ་གནམ་རི་སྲོང་བཙན་གྱི་དེ་སྐབས་ལ་ད་ལྷོ་ཕྱོགས་ནས་ད་ལྟ་དབུ་རུ་རྒྱུད་ལ་ཚུར་དབང་སྒྱུར་བྱས་ཡོང་དུས། འཕན་ཡུལ་དང་དེ་ཚོ་དབང་སྒྱུར་བྱས་ཡོང་དུས་ཁོ་དེ་དུས་རིམ་མང་པོ་འདུག་བ། དང་པོ་ནས་དགོས་ཅི་རེད་ཟེར་ན་འཕན་པོ་གི་སྤྱི་ཚོགས་དེ་བརྟན་པོ་མེད་མཁན། ད་ལྟ་ཟིང་པོ་ཅིག་གི་སྤྱི་ཚོགས་དེ་བརྟན་པོ་མེད་མཁན་ཅིག་བློན་པོ་དང་རྒྱལ་བློན་བར་ལོགས་ལ་ཡ་ཅིག་འགལ་བ་ཡོང་མཁན། དེ་ནས་བློན་པོ་དེ་ཚོ་ཚང་མ་གི་ཅིག་ཡར་ཀླུང་གི་ཉེ་འཁོར་ལ་ཕར་དགའ་ཞེན་སླེབས་བསྡད་ཡོད། དེ་ཡོད་རེད། ད་གཉན་སྲིད་སྐབས་ལ་དེ་ཚོ་ཕར་ཕྱིན་ནས་འབྲེལ་བ་བཙུགས་བྱས་ཕྱིང་བ་སྟག་རྩེ་ལ། དེ་འཕྲལ་གྱི་སྟེང་རེད། དེ་ལེགས་གྲུབ་འདྲ་མ་བྱུང་རེད། དེ་ཡིན་ན་དེའི་སྲས་གནམ་རི་སྲོང་བཙན་གྱི་སྐབས་ལ་མུ་མཐུད་ནས་ཁོང་ཚོ་ལྐོག་ཏུ་འབྲེལ་བ་འདྲ་བོ་བཙུགས་ཡ། དེ་དམངས་སེམས་འདྲ་བོ་དེ་ཡར་ཀླུང་རྒྱལ་པོར་ཕྱོགས་ཚར་བ། འོ་དེ་ནས་དངོས་སུ་གི་དམག་འདྲ་བོ་རྒྱབ་ཡོང་དུས་ཁོ་ཅིག་སོ་པ་མང་པོ་བཏང་ནས་འདི་གི་གནས་ཚུལ་ཚང་མ་མྱུལ་ཞིབ་བྱས་བྱས་དེ་བྱེད་ཀྱི་འདུག་བ། མ་ལ་ལ་བརྒྱུད་ནས་ཚུར་སོ་པ་བཏང་ཡོད། དེ་ནས་དངོས་སུ་གི་དེ་དུས་ཀྱི་དེ་འཕན་པོ་དེ་དབང་སྒྱུར་འདྲ་བོ་བྱས་ཡོང་དུས་སྟོད་ལ་ལྡོང་སྟོང་གཉིས། དེ་ད་ལྟ་ཡ་འབྲི་གུང་ཕྱོགས་རེད་བ། སྨད་ལ་ཡ་ད་ལྟ་སྐྱིད་རེད་བ། ད་ལྟ་ལྷ་སའི་ཁུལ། འོ་ད་སྐྱིད་དང་སྤུག་ཟེར་འདྲ་ཡོད་རེད། ད་དེ་ཚོ་ལ་ཡ་མནའ་འབྲེལ་བྱས་ནས། འཕན་པོ་དེ་གཏོར་ཡོང་དུས་ཕྱོགས་གསུམ་ནས་བརྒྱབ་འདུག་བ། ཁ་ཐུག་འདྲ་བོ་ཅིག་ཡར་ཀླུང་གི་དམག་གིས་ཚུར་རྒྱབ་ཡོང་དགོས་རེད་དེ། དེ་ལ་ཁ་གཏད་བཅག་པ་ལ་ཤར་ནས་ལྡོང་སྟོང་གཉིས། ནུབ་ལ་ཡ་དེ་རྒྱབ་ཡོང་དུས་ཕྱོགས་གསུམ་ནས་རྒྱབ་དུས། དེ་ངེད་པོ་གི་འཕན་པོ་ཟེར་གི་མ་རེད། དེ་ངེད་པོ་ཟེར་རོ། འོ་ད་དེ་འདྲའི་འདྲ་བོ་ཅིག་ཁོ་ཕྱི་ནང་གི་ཐབས་ཤུགས་མང་པོ་ཅིག་ལ་བརྟེན་ནས་དབང་སྒྱུར་བྱས་འདུག་བ། དེ་ནས་ངེད་པོ་དེ་འཕན་ཡུལ་གྱུར་ཟེར་འདྲ་བོ། དེ་ནས་སྲོང་བཙན་སྒམ་པོ་གི་སྐུ་ན་ཆུང་དུས་ཡང་དེ་ཚོ་ཚང་མ་ངོ་ལོག་པ་རེད་དེ། ཡང་ཁོང་གི་ཐབས་ཤུགས་མང་པོ་ཅིག་སྤྱད་ནས་སྔོན་ལ་དེ་ཚོ་ཚང་མ་ཚུར་དབང་དུ་གྱུར། དེ་ནས་རིམ་པས་ཀྱིས་དེ་དབང་སྒྱུར་བྱས་འདུག་བ། འོ་དེ་དཔེ་ཆ་བཞག་ན་ད་ལྟ་སུམ་པ་དེ་དབང་སྒྱུར་བྱས་སོང་དུས་སྤྱིར་བཏང་དམག་རྒྱག་མ་དགོས་པར་ཐབས་ཤུགས་ཀྱི་ཐོག་ནས་དབང་སྒྱུར་བྱས་པ་ཡིན་ཟེར་འདྲ་བོ། འོ་དེ། དེ་ཡོད་རེད། སུམ་པ་དེ་དེ་ནས་མར་དྭགས་པོ་དེ་ཚོ་དབང་སྒྱུར་བྱས་ཡོང་དུས། དེ་ནས་སེང་གོ་མི་ཆེན་གྱི་མདུང་མོ་ཐེབས་གང་གི་འབྲུག་མོ། འོ་དེ་ 300་ཙམ་ཅིག་བཏུལ་བ་ཡིན་ཟེར་དུས་ཁོ་ཐབས་ཤུགས་གཅིག་གིས་ད་དེ་ཁོ་ཐབས་ཤུགས་མང་པོ་ཞེ་པོ་ཅིག་ཕན་ཚུན་གཅིག་མཉམ་ལས་བྱེད་ཡ་རེད། དེ་འདྲས་ཀྱི་ཕྱི་ནང་གི་ཐབས་ཤུགས་མང་པོ་ཅིག་དེ་ནས་ཕར་ཕྱོགས་ཀྱི་གནས་ཚུལ་མང་པོ་ཅིག་རྒྱུས་མངའ་ཡོད་པ། འོ་དེ་བྱས་དེ་ནས་ཁོ་མི་ཚང་མའི་གི་སེམས་དེ་ཁོ་སྲིད་གཞུང་དེ་ལ་ཚུར་ཁ་ཕྱོགས་ཐུབ་པ། དེ་ཚང་མ་དེ་ལས་ཅིག་ཁེ་ཕན་ཐོབ་པ། ད་དེ་འདྲ་གི་འབྲེལ་བ་ཆེན་པོ་ཅིག་ཡོད་པ་རེད། ད་དེ་ཡིན་དུས་ད་སྲོང་བཙན་སྐབས་ལ་རྦད་དེ་གཅིག་གྱུར་གྱི་སྟོབས་ཤུགས་ཆེན་པོ་བྱུང་ནས་སྲོང་བཙན་ནས་རིམ་པས་རིམ་པས་ཀྱི་ད་ལྟ་ཁྲི་སྲོང་ལྡེ་བཙན་བར་དུ་རྦད་དེ་བོད་ཀྱི་དེ་མངའ་ཐང་ཐེ་ཆོད་ཡ་མཐོ་རུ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 ་ཕྱིན་ཤག་ཟེར། ད་ལྟ་དེ་ཏུན་ཧོང་ཡི་གེ་ནང་ལ་མཐོང་གི་ཡོད་རེད། ཐང་རྒྱལ་རབས་ཀྱི་ཡིག་ཚང་ནང་མཐོང་གི་ཡོད་རེད་བ། བོད་ཀྱི་དཔེ་དབང་སྒྱུར་བྱེད་དུས་ད་ལྟ་ཤིན་ཅང་ས་ཁོངས་ཚང་མ་འདྲ་བོ་དཔེ་བོད་ཀྱི་མངའ་འོག་བསྡད་བཞག་པ་མང་། ནུབ་ཕྱོགས་ལ་བྱས་ན་དེ་འདྲ། ཤར་ཕྱོགས་ལ་བྱས་ན་བོད་ཀྱི་ཅིག་ཕྱོགས་བཞི་གི་མངའ་ཐང་དང་ཅིག་ཡོད་སོང་དུས། དཔེ་ཆ་བཞག་ན་རྒྱ་གར་གྱི་ཆུ་བོ་གངྒཱ་ཚུན་ཆད་ལ་བོད་ཀྱི་དབང་སྒྱུར་བྱས་བཞག་པ་དང་། དཔེ་ཆ་བཞག་ན་བལ་ཡུལ་དེ་ཡིན་ན་དཔེ་བཙན་པོ་གི་མངའ་ཁོངས་ལ་ཡུན་རིང་པོ་ཞེ་པོ་བསྡད་རེད་བ། བོད་བཙན་པོ་མངའ་ཁོངས། འོ་ད་དེ། འདི་ལ་སྐབས་དེ་དུས་ཁོ་ཅིག་ཐབས་ཤུགས་རང་བཞིན་ཅིག་ཕྱོགས་གཅིག་ལ་ཕྱི་འབྲེལ་བྱེད་ཡ་རེད། ཕྱོགས་གཅིག་ལ་གཞན་གྱི་ལེགས་ཆ་ལེན་ཡ་རེད། ཕྱོགས་གཅིག་ལ་ཅིག་ཡང་མི་སེམས་འགུག་ཡ་རེད། ཁོ་ཐབས་ཤུགས་མང་པོ་ཅིག་བེད་སྤྱོད་བཏང་རེད་ན།